ཚོགས་གཙོ་མཆོག་ལ་ཐུགས་རྗེ་གནང་ཞུ་བ་ཡིན། དེ་རིང་ང་ཚོ་ད་འདི་ཨ་ནི་ད་མི་མང་པོ་ཕེབས་ཤག་ལབ་ན་མང་པོ་མ་རེད། ཉུང་ཉུང་ཕེབས་ཤག་ལབ་ན་དེ་མང་པོ་རེད། སྤྱིར་བཏང་ང་ཚོ་དེ་ཕེབས་མཁན་ཚང་མ་ད་ཅིག་བོད་ནང་ལ་དངོས་གནས་མི་44གིས་སོ་སོ་ཤ་ཁྲག་གི་ཐོག་ལ་ཡང་ཨ་ནི་མེ་བརྒྱབ་ནས་དུས་སུ་སྐུ་ལས་སྐྱོན་དགོས་རེད། ད་ག་ནང་བཞིན་བཙན་བྱོལ་ནང་ལ་ག་ཚོད་སྐུ་ལས་སྐྱོན་ཡོད་མེད། གོང་ས་མཆོག་གིས་ག་རེ་གནང་དགོས་ཡོད་མེད་དེ་ཚང་མ་ཅིག་སེམས་ཚོར་ཡོད་པའི་ཐོག་ནས་འདིར་ཕེབས་པ་རེད། ད་འདི་ཕེབས་མེད་མཁན་ཅིག་ཡོད་རེད། དེ་ཚོ་ལ་བརྡ་ལན་སྤྲད་ཡོད་རེད། རྒྱ་ནག་གིས་ང་ཚོ་མི་44གི་སྐུ་ལུས་མཆོད་མེ་ཕུལ་དུས་དེ་ལ་ཅིག་རྩྭ་རླུང་གིས་གཏོར་བ་འདྲ་བོ་དང་རྩྭ་མེ་འབར་ཡ་འདྲ་བོ་དེ་འདྲ་ཅིག་བཙུགས་ཡོད་རེད། ད་དེ་ལ་མ་ཕེབས་མཁན་གྱི་ཚོར་བ་མེད་མཁན་དེ་ཚོ་ལ་ཡང་ངས་དྲི་བ་ཞུ་ཡ་གཅིག་ལ་ཡ། ང་ཚོ་མི་44གི་སྐུ་ལུས་མཆོད་མེ་ཕུལ་ཚར་རེད། དེ་རྣམ་པ་ཚོས་གིས་ག་རེ་ཧ་གོ་གི་མེད་རེད་བས། ཡང་ན་དེ་ཐོག་ལ་སེམས་ཚོར་མེད་རེད། ཡང་ན་མི་44གིས་གནང་བཞག་ཕྱོགས་དེ་འགྲིག་གི་མེད་རེད་བས། རྣམ་པ་ཚོས་གིས་ཕན་ཚུན་སྤུན་སྤུན་ཀྱག་རེ་རེ་འབྲེལ་བ་ཡོད་ཤོག་ལ་ངས་ཏོག་ཙམ་དྲི་བ་དྲིས་འདུག། ག་རེ་བྱས་ནས་འདི་ཨ་ནི་ང་ཚོ་འདི་མི་བརྒྱ་ཕྲག་ཕེབས་འདུག་དེ་མ་ནི་སུད་སི་མི་མང་3000ནང་ལ་ཡ་ག་ཅི་ནས་མཉམ་ཞུགས་བྱེད་དགོས་མ་རེད། ང་ཚོ་འདི་ག་ཅི་ནས་སླེབས་ཡིན། དང་པོ་སོ་སོ་མ་ལ་དྲི་བ་ཅིག་དྲིས། ག་ཅི་ནས་འདི་ལ་སླེབས་རེད། མ་སླེབས་ནི་དེ་ཚོ་ག་ཅི་ནས་མ་སླེབས་རེད། དཀའ་ལས་རྒྱག་མཁན་ཅིག་གིས་སོ་སོ་ཤ་ཁྲག་གི་ཐོག་ལ་མེ་བརྒྱབ་ནས་ཕུལ་དགོས་རེད། མ་བརྒྱབ་མཁན་དེ་ཅིག་ཇུས་གཏོགས་མེད་པའི་ག་འདྲས་ག་ཅི་ནས་རེད། ག་འདྲས་སེ་ཚོར་བ་མེད་ནས་བསྡད་ཐུབ་ཀྱི་འདུག། དཔེ་དེ། འཛམ་གླིང་མི་མང་ང་ཚོ་བོད་དང་འབྲེལ་བ་འདི་ཚོ་གི་སེམས་ནང་ལ་ཅིག་སྐུ་ལུས་མེ་མཆོད་ཕུལ་ཡ་དང་དེ་འདྲའི་གི་མཚོན་པའི་གི་བོད་ཀྱི་དཀའ་ངལ་དེ་ཚོ་ཤེས་དུས་ཙམ་པ་ལ་ཡ་མཚན་ནག་ཁོ་གཉིད་མ་ཁུག་དེ་ཉིད་ཡོད་རེད། ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གི་དེ་འདྲའི་གནང་འོང་དུས་སེམས་ནང་ཚོར་བ་མེད་ཀྱི་དེ་ག་འདྲ་རེད། ག་ཅི་ནས་རེད། དེ་ང་ཚོ་སོ་སོ་ནས་དྲི་བ་དྲི་ཡ་དང་ཕར་ཕྱོགས་ཨ་ནི་ཕེབས་མེད་མཁན་དེ་ཚོ་ལ་ངེས་པར་དུ་དེ་དྲི་བ་དྲི་དགོས་ཡོད་རེད། ཨ་ནི་དེ་ཙམ་དུ་མ་བྱས་པས་ང་ཚོ་དེ་རིང་དེ་འཛོམས་ཡ་དེ་ཅིག་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད། རྒྱ་ནག་ཡིན་ན་རེད། ང་ཚོ་མི་ཏོག་ཙམ་ནས་མོ་བེའུ་གཅིག་ནས་སྐུ་ལུས་མེ་སྲེག་གཏོང་འདི་ཉིད་དེ་མི་གི་ང་ཚོ་དང་སྤྱི་ཚོགས་ཀྱི་ཤ་ཁྲག་ཡོད་མཁན། ཚོར་བ་ཡོད་མཁན། ཕ་མ་སྤུན་མཆེད་ཡོད་མཁན། དེ་འདྲའི་ཅིག་གིས་སོ་སོ་གཟུགས་པོའི་ཐོག་ལ་མེ་སྲེག་གཏོང་དགོས་རེད་མ་གཞི་རྡོ་རྡོག་རྡོག་ཅིག་དང་རྩྭ་རྡོག་རྡོག་ཅིག་མེ་སྲེག་གཏོང་དགོས་ཡོད་མ་རེད། དེ་ང་ཚོ་འདི་ཤེས་མཁན་ཅིག་གིས་ཤེས་དགོས་རེད། མ་ཤེས་མཁན་ཅིག་གིས་ཤེས་དགོས་མ་རེད། ག་ཅི་ནས་རེད། སོ་སོ་ཅིག་ལྟོ་ཕོར་བ་འགྲིག་ཙམ་གྱིས་ཅིག་སྦ་བུ་ནང་ལ་པེ་ཤ་ཡོད་ཙམ་གྱིས་འགྲིག་གི་འདུག་བས། དུས་ཚོད་འདི་རིང་ཐོག་ལ་འགྲིག་གི་འདུག་བས། དེ་ཡག་པོ་འདུག་བས། དུས་རབས་21པའི་ནང་སླེབས་ཡོད་རེད། སོ་སོ་ལྟོ་དང་ཕོར་བ་ག་ནས་ཡིན་ན་འགྲིག་འགྲོ་གི་རེད། སོ་སོ་ཁ་ནང་ལོག་ཡ་རག་འགྲོ་གི་རེད། ལས་ཀ་མ་བྱེད་ལས་དེ་ན་རག་འགྲོ་གི་རེད། ག་ཅི་ནས་སེམས་ནང་ཚོར་བ་དེ་མེད་རེད། འགྱོད་པ་ཡོད། དེ་ལ་དངོས་གནས་ངོ་རྒོལ་ཡོད། རྒྱ་ནག་གཞུང་ལ་ངོ་རྒོལ་ཨ་ཅོ་ཅོ་ཡོད། དེ་ཐོག་ལ་ཚོར་བ་མེད་མཁན་གྱི་བོད་པ་ཚང་མ་ལ་ངོ་རྒོལ་ཡོད། སེམས་ཕམ་ཡོད། བློ་ཕམ་ཡོད། ཁ་ཤས་ཅིག་གསུང་གི་རེད། བཙན་བྱོལ་ནང་ལ་ཡ་ཅིག་རྒྱ་དྲག་བུ་དྲག་བྱས་ནས་ཅིག་རྩ་དྲག་པ་ནས་བོད་ནང་ལ་ད་ཚ་ཅིག་བེད་སྤྱོད་གཏོང་གི་འདུག་ཟེར་གྱི་ཡོད་རེད། དེ་ཤེས་རྟོགས་དེ་རྒྱ་ནག་གི་ཤེས་རྟོགས་རེད། བོད་ཀྱི་གཏམ་དཔེ་ལ། ད་རེས་ལ་རྡོ་མ་གཞུས་ན་ཚེ་རིང་གྲག་དགོས་མ་རེད། རྒྱལ་ཁབ་གཅིག་དང་མི་རབས་གཅིག་གི་གནད་དོན་ལ་བློས་གཏོང་དང་དཀའ་ལས་མ་བརྒྱབ་ན། སུ་གང་གི་རྡོག་རྡོག་ཅིག་ནས་སྤྲད་ཡོང་གི་མ་རེད། འདས་ཟིན་པའི་གི་བརྒྱུད་རིམ་ནང་ལ་ལྟ་ན། སུས་དཀའ་ལས་མ་བརྒྱབ་ནས་རང་བཙན་རག་ཤག་སུས་དཀའ་ལས་མ་བརྒྱབ་ནས་རང་དབང་རག་ཤག་ང་ཚོ་དཀའ་ལས་རྒྱག་དགོས་རེད། འགྲོ་སོང་གཏོང་དགོས་རེད། སྣང་བརྙན་གཅིག་གི་ཤ་ཁྲག་འགྲོ་སོང་གཏོང་དགོས་རེད། དེ་ལ་རྒྱབ་སྐྱོར་བྱེད་དགོས་རེད། དེ་ལ་གལ་སྲིད་རྒྱབ་སྐྱོར་མ་བྱས་ན། ང་ཚོ་ཆོས་ལྡན་རྒྱལ་ཁབ་ཀྱི་མི་རིགས་གཅིག་གི་བྱེད་སྟངས་དེ་མ་རེད། དེ་རྒྱ་དམར་གུང་ཁྲན་གྱི་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད། དེ་ལ་སེམས་ཚོར་དང་ཚོར་བ་མེད་མཁན་ཚང་མ། དེ་རྒྱ་དམར་གྱི་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད། དེ་དག་ལ་ག་ཅི་ནས་ཚོར་བ་མེད་རེད། མུ་མཐུད་དུ་ག་ཚད་མེ་སྲེག་གཏོང་དགོས་རེད། བོད་པ་མི་ག་ཚད་ཀྱིས་མེ་སྲེག་གཏོང་ན་ག་ཚད་ཀྱི་སེམས་ནང་ཚོར་བ་སླེབས་ཀྱི་རེད། ཧ་ཅང་གི་ཛ་དྲག་དང་སྐྱོ་བོ་རེད་དེ་ཚོ། ང་ཚོ་ནས་ཕེབས་མཁན་ཚང་མ་སྨྱོ་ཁ་རུས་པའི་སྟེང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ནའང་འདིར་ཕེབས་མཁན་ཚང་མ་ང་ཚོ་ཕན་ཚུན་ཐུགས་རྗེ་ཆེ་ཞུ་ཡ་གི་གོ་སྐབས་མ་རེད། སོ་སོའི་འགན་དེ་རྒྱལ་བ་རིན་པོ་ཆེ་གཙོས་པའི་གི་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཚང་མ་འགན་ཡོད་རེད། སོ་སོའི་ཕྲག་གི་ཐོག་ལ་རྒྱལ་ཁབ་དང་མི་རིགས་དེ་གནས་སྟངས་འདི་འདྲའི་ཐབས་སྐྱོ་བོ་ཅིག་སྒང་ལ་གནས་ཡོད་རེད། དེ་ཧ་གོ་བའི་ཐོག་ནས་འདིར་ཕེབས་པ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་དང་མ་ཕེབས་མཁན་ཚང་མ་ཨ་ནི་གོང་གི་བཤད་པ་དེ་ལན་དེ་སྟེར་རོགས་གྱིས། ཐུགས་རྗེ་གནང་། ཨ་ནི་ང་ཚོ་རིམ་པས་སྐད་འབོད་སྐར་མ་10ཙམ་ཅིག་བརྒྱབ་ནས་ཡང་བསྐྱར་ཨ་ནི་ཅིག་མི་མང་གི་ཚོགས་གཙོ་ཚོགས་གཞོན་རེད། ཨ་ནི་ཅིག་སྤྱི་ཟུར་ཕལ་ཆེར་ཕེབས་ཤག་བསམ་སོང་། ཨ་ནི་ཅིག་བོད་ཀྱི་གནས་སྟངས་དང་ཅིག་ལས་འགུལ་འདི་དང་འབྲེལ་བའི་གི་སེམས་ཚོར་ཡོད་མཁན་ཨ་ནི་ཅིག་བོད་མི་ནང་ལོགས་ལ་སུ་ཡོད་ཀྱི་དེ་ལ་བཀའ་མོལ་གསུང་འདོད་ཡོད་ན་ཨ་ནི་དེ་ལ་གོ་སྐབས་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། Tibet belongs to! Tibet belongs to! Stop lying to the world! China! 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 Stop lying to the world. What do you want? Freedom! Long live! Long live! Long live! Let's be Dalai Lama!